ལངས་པ་ད་ག་ཅིག་ཨེ་ནི་སོ་སོའི་ད་དེ་རིང་ཉི་མ་འདི་ག་སོ་རེད། བཅོམ་ལྡན་འདས་ཀྱི་ད་རྗེས་འབྲང་མཚན་ལྡན་ཅིག་གི་ད་མི་ཚེ་སྐྱེལ་ནང་བཞིན་སྐྱེལ་གྱི་ཡིན་བསམ་པ་ཞིག་བྱས། ད་བསམ་བློ་བཏང་ཐུབ་འདུག་ན། དུས་ཞོགས་ཀས་གཉིད་སད་པ་ད་ག་ཉོན་མོངས་དུག་གསུམ་ཉོན་མོངས་སེལ་བར་ཤོག་ཟེར་དེའི་སྨོན་ལམ་ཅིག་བརྒྱབ། དེ་རིང་གི་ཉི་མ་འདི་ཉོན་མོངས་ཀྱི་དང་དུ་མི་ལེན་པ་བྱེད་ཀྱི་ཡིན་བསམ་པ་བྱས། ཉོན་མོངས་སྐྱེ་སྐྱེ་གི་རེད། དེ་ཉོན་མོངས་དང་དུ་ལེན་མེད་བསམ་པ་བྱས། ཨ་ནི་དེ་རིང་གི་ཉིན་མོ་འདི་ངས་ག་ཚོད་ཐུབ་ཐུབ་ཀྱིས་ད་ཅིག་དཔེ་ཆ་བལྟས་བསམ་བློ་བཏང་དེ་འདྲ་གི་ཐོག་ནས་ཤེས་རབ་ཀྱི་འོད་སྣང་སྐྱེད་པ་བྱེད་ཀྱི་ཡིན་བསམ་པ་བྱས། ཤེས་སོང་ང་། དེ་ནས་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་ཡང་ཅི་ཐུབ་ཐུབ་ཀྱིས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཡ་བྱེད་ཀྱི་ཡིན་བསམ་པ་བྱས། ཨ་ནི་དེ་དག་གི་འགལ་རྐྱེན། ཨ་ནི་འགལ་རྐྱེན་གྱི་ད་འགལ་རྐྱེན་མཐའ་དག་ཞི་བར་ཤོག་བསམ་པ་བྱས། ཤེས་སོང་ང་། ཁྱེད་རང་ནམ་རྒྱུན་འདོན་པའི་སྨོན་ལམ་འདི་བྱས་བྱས། ཨ་ནི་བློ་ལ་ཡ་ཅིག་དགེ་སེམས་ཡག་པོ་ཅིག་གསལ་བཏབ། ཨ་ནི་འཕེན་པ་ཡག་པོ་ཅིག་བཏང་། ཨ་ནི་དེ་ནས་ད་ཁྲུས་བྱས་མཚོན་པས་ཨ་ནི་ད་ཉི་མ་གཅིག་གི་བྲེལ་བ་གཞི་ནས་འགོ་ཚུགས་རེད། ཨ་ནི་ཨེ་འདུག་ཟེར། ཨ་ནི་ཞོགས་ཇ་མ་རག་བར་དུ་མི་ཁ་ཤས་རླུང་ཙི་ཙི་ཞིག་བསྟན་མདོག་ཁ་པོ་རེད། ཨ་ནི་ཞོགས་ཇ་ཞིམ་པོ་ཞིག་ཟས་ཨེ་འདུག་ཟེར་དེ་ལྷོད་དུ་ཕྱིན། ཨེ་དེ་ནས་དེ་ད་དེ་མ་ད་ཨ་འདྲ་སྦྱོར་བཅུད་ནས་མ་གསུངས་པ་ནང་བཞིན་འདུག་བསམ་བློ་ཞིག་ཏོག་ཙམ་བཏང་ན་ཡག་པོ་རེད་བ། ཡང་ཞོགས་ཇའི་གོང་ལ་བསམ་བཏང་ནས་འགྲིག་གི་རེད་བ། ད་ཆ་ག་འདྲ་འདུག་ས་རེད། ཨེ་འདི་ནས་མི་ཚེ་སྐྱེལ་རྒྱུ་རེད། ཡང་རྒྱག་རེས་རྒྱག་གི་རྒྱག་གི་ཆགས་སྡང་སྐྱེ་གི་སྐྱེ་གི་འདུག་སེ་འགྲོ་རྒྱུ་རེད། ཨེ་ནི། ཡང་དགོང་དག་ཉལ་ཁ་ལམ་དེ་ད་དེ་རིང་གི་ཉི་མ་འདི་ད་རང་སྨོན་ལམ་བརྒྱབ་པ་ནང་བཞིན་བྱུང་འདུག་བྱུང་མི་འདུག་བསམ་བློ་ཅིག་བཏང་། ཨེ་ནི། ཡག་པོ་བྱུང་བ་དེ་རེད། ཨོ་ད་ངས་དངོས་གནས་ད་མི་དགོས་ཆེ་ཤག་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ཡིན་ལ། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཞབས་འདྲེན་མ་ཞུས་ཚེ་ངས་དེར་བྱས་ཡོད་བསམ་པ་ཅིག་གིས་དགའ་སྤྲོ་སྒོམ། ཨ་ནི་སྡུག་པོ་འདྲ་བྱུང་ཡོད་ན་ད་ངས་དེ་འདྲའི་ནོར་འཁྲུལ་བྱས་ཤག་ད་དངོས་གནས་ད་ངས་བཤགས་པ་བྱེད་ཀྱི་ཡིན་བསམ་བཤགས་ཀྱི་ཡིན་བསམ་པ་ཞིག་བྱས། རེད་བ། བྱས་ད་ངས་མ་འོངས་པ་ལ་ཡ་ད་དེ་འདྲ་མ་ཡོང་བ་ཞིག་ངས་བྱེད་ཀྱི་ཡིན་བསམ་པ་ཅིག་སོ་སོ་སེམས་ལ་ཡ་ཞུ་དག་བཏང་། ཨ་ནི་སྐུལ་ལྕག་རོགས་བྱས། དེ་འདྲ་ཞིག་ཐོག་ནས་གཉིད་ཉལ་རྒྱུ་རེད། ཡང་སང་ཉིན་ཡང་ཉི་མ་དེ་འགོ་ཚུགས་ད་འདུག་སེ་འགྲོ་རྒྱུ་རེད། ཨོ་རེད། དེ་ནས་ནི་ཁ་ལག་ཟས་པའི་ཁ་ཐུག་ལ་ཅིག་བཟའ་བ་དང་བཏུང་བ་ག་རེ་ལོངས་སྤྱོད་པའི་སྐབས་ལ་ཡིན་ན་ཡང་ཨ་ནི་མཆོད་པ་ཕུལ་ཡ།